Hi, welcome to my channel, Tibet Face. ཁ་མ་ན་ཅན། བུ་མོ་གཅིག་ལ་ཡ། བུ་མོ་མང་པོ་གཅིག་གིས་ཐུབ་ཚོད་བཏང་པའི་གི་བརྙན་ཐུང་གཅིག་གྲོགས་རྣམ་ཚོ་སྐུ་ཁམས་བཟང་། ད་ང་རང་ཚོ་ཁ་སང་ཁ་ཉིན་ཡིན་སོང་ན། ཨ་ནི་བུ་མོ་གཅིག་ལ་ཡ། བུ་མོ་མང་པོ་གཅིག་གིས་ཐུབ་ཚོད་བཏང་པའི་གི་བརྙན་ཐུང་གཅིག་དྲ་ཐོག་ལ་ཡ་འགྲོ་རྒྱུག་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ད་ང་རང་ཚོ་དེའི་སྐོར་ལ་ཡ་དེ་རིང་གུས་པས་ཨ་ནི་སྐད་ཆ་ཚིག་ཁ་ཤས་ཅིག་བཤད་འདོད་ལངས་སོང་། ད་ནང་བཞིན་གྱི་ང་རང་ཚོའི་གི་དྲ་གྲོགས་མང་པོ་ཅིག་གིས་ལས་གུས་པ་ལ་ཡ་གི་འཕྲིན་བསྐུར་ཡོང་བྱས་དེའི་སྐོར་ལ་ཡ་བརྙན་ཐུང་ཅིག་སྟོན་རོགས་ཟེར་ཞུ་གི་འདུག་ད་ང་རང་ཚོ་ཁོང་ཚོ་ལ་ཡ་ཁྲིམས་ཀྱི་ཐོག་ནས་ཆད་པ་བཅད་དགོས་རེད། ཆད་པ་ནན་པོ་བཅད་དགོས་རེད། ག་རེ་ཡིན་ཟེར་སོང་ན། ང་རང་ཚོ་བཟང་པོ་ལ་བསྟོད་བསྔགས་མ་བྱས་ན་བཟང་པོ་བྱེད་མཁན་ཉུང་དུ་འགྲོ་གི་རེད་ལ། ངན་པ་ལ་ཡ་ཆད་པ་མ་བཅད་པ་ཡིན་སོང་ན་ངན་པ་བྱེད་མཁན་མང་དུ་འགྲོ་གི་རེད། དེ་འདྲས་ཡིན་དུས་ཁོ་ཚོ་ལ་ཡ་ཨ་ནི་ཆད་པ་ནན་པོ་བཅད་དགོས་རེད་ལ། གནོད་འཚེ་ཕོག་མཁན་གྱི་བུ་མོ་དེའི་གི་ཕ་མ་དང་སྤུན་མཆེད་ཀྱི་ཡིན་ནའི་ལས་བུ་མོ་དེའི་གི་ཨ་ནི་ཁེ་དབང་ལ་ཡ་སྲུང་སྐྱོབ་མཐའ་གཅིག་ཏུ་བྱེད་དགོས་རེད། ད་ང་རང་ཚོ་གནས་ཚུལ་དེ་འདྲས་སྤྱི་ཚོགས་སྒང་ལ་ཡ་མང་པོ་ཞེ་དྲག་ལྷག་གི་ཡོད་རེད། ད་ལྟ་ལྷག་དང་ལྷག་བཞིན་པ་དྲ་ཐོག་ལ་མ་ཐོན་པ་དེ་འདྲས་ལས་མང་པོ་ཞེ་དྲག་ཡོད་རེད། གནས་ཚུལ་དེ་འདྲས་ཐོན་ཡག་ལ་ཡ་ང་རང་ཚོ་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། ད་ང་རང་ཚོ་རྒྱུ་རྐྱེན་དང་པོ་དེ་ག་རེ་རེད་ཟེར་སོང་ན། ཁྱིམ་ཚང་དང་ཕ་མའི་སློབ་གསོ་མ་འདང་བའི་རྐྱེན་གྱིས་རེད་བསམ་གྱི་འདུག་ད་གལ་སྲིད་ཁྱིམ་ཚང་གི་ཁོར་ཡུག་ལེགས་པོ་ཞིག་གི་ནང་ལ་ཡ་འཚར་ལོངས་བྱུང་བའི་བུ་ཕྲུག་ཅིག་ཡིན་སོང་ན་སྤྱིར་གནས་ཚུལ་དེ་འདྲས་ལྷག་གི་མ་རེད་བསམ་གྱི་འདུག་དེང་སང་ང་རང་ཚོ་ཨ་ནི་སྤྱི་ཚོགས་ཀྱི་འཕེལ་རྒྱས་དང་བསྟུན་བྱས་ང་རང་ཚོའི་གི་ཕ་མ་མང་པོ་ཅིག་གིས་སོ་སོའི་ལས་ཀ་དང་ད་ག་ནང་བཞིན་གྱི་རོལ་རྩེད་དེ་བཞིན་དུ་ཤོ་སྦག་རྒྱན་འཛུགས་ལ་ཡ་མགོ་གཡེང་བྱས་བུ་ཕྲུག་གི་འཚར་ལོངས་ལ་ཡ་སེམས་ཁུར་བྱེད་ཡག་དེ་ཉུང་ཉུང་ཞེ་དྲག་རེད། ཕ་མའི་སེམས་ཁུར་མེད་པའི་གི་བུ་ཕྲུག་ཅིག་གི་ཨ་ནི་ལོག་ལམ་ལ་ཡ་འགྲོ་ཡག་གི་བརྒྱ་ཆ་དེ་མ་སོང་ནས་མཐོ་རུ་ཞེ་དྲག་ཕྱིན་ཚར་བ་རེད། ད་གཉིས་པ་དེ་ཡིན་སོང་ན་ང་རང་ཚོ་སློབ་གྲྭའི་སློབ་གསོ་འདང་གི་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་བོད་པའི་བུ་ཕྲུག་རྣམས་ལ་ཡ་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ག་འདྲས་སེ་མི་ཡག་པོ་ཅིག་བྱེད་མིན་ཐད་ལ་ཡ་སློབ་གསོ་བཏང་མཁན་ཉུང་ཉུང་རེད། ག་རེ་ཡིན་ཟེར་ན་དེང་སང་གི་སློབ་གྲྭའི་ནང་ལོགས་ལ་ཡ་དཔེ་དེབ་ནང་ལ་ག་རེ་འཁོད་པ་དང་ད་ག་ནང་བཞིན་གྱི་ཡིག་རྒྱུགས་ཀྱི་སྦྱངས་འབྲས་དེ་ལ་ཡ་སྣང་བ་བཏང་མཁན་མ་གཏོགས་གཅིག་གིས་བུ་ཕྲུག་གི་སེམས་ཁམས་ཀྱི་འཚར་ལོངས་དང་ལུས་པོའི་གི་འཚར་ལོངས་ལ་ཡ་སེམས་ཁུར་བྱེད་མཁན་དགེ་རྒན་ཧ་ཅང་ཉུང་ཉུང་ཆགས་བསྡད་པ་དེ་འདྲས་ཞིག་རེད། དེ་འདྲ་ཡིན་དུས་རྒན་ལགས་ཁོང་རྣམ་ཚོས་ལས་ང་རང་ཚོ་བུ་ཕྲུག་གི་བསམ་བློ་ཀུན་སྤྱོད་དང་ད་ག་ནང་བཞིན་གྱི་སེམས་ཁམས་ལ་ཡ་ཡིན་གཅིག་དོ་ཁུར་ཆེན་པོ་གནང་དགོས་རེད་བསམ་གྱི་འདུག་ད་རྒྱུ་རྐྱེན་གསུམ་པ་དེ་ཡིན་སོང་ན་སྤུ་གུའི་རོགས་པ་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཚོ་བོད་པའི་གི་གནའ་མིའི་གཏམ་དཔེ་ལ་ཡ། གང་ཞིག་གསེར་གྱི་རི་ལ་གནས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་ལ་འགྱུར། གང་ཞིག་དུག་གི་རི་ལ་གནས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ལ་འགྱུར་ཟེར་ལབ་སྲོལ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཕ་མས་ཡང་སེ་ཡང་སེ་བུ་ཕྲུག་གི་རོགས་པ་ག་འདྲས་བསྟེན་གྱི་ཡོད་པ་དེ་ལ་ཡ་སེམས་ཁུར་བྱེད་ཡ་དེ་ལས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་རང་ཚོ་ཉེ་འཁོར་གྱི་ཕ་མ་ཡིན་ནའི་རེད། སྤུན་མཆེད་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། ཚང་མ་ལོག་གིས་ང་རང་ཚོ་ཨ་ནི་གཅིག་གི་བུ་ཕྲུག་གི་སེམས་ཁམས་དང་ད་ག་ནང་བཞིན་གྱི་འཚར་ལོངས་ལ་ཡ་སེམས་ཁུར་ཤུགས་ཆེན་པོ་བྱེད་ཡ་དེ་གལ་འགངས་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་རང་ཚོ་ཁྱིམ་ཚང་སློབ་གསོ་ཡིན་ནའི་རེད། སློབ་གྲྭའི་སློབ་གསོ་ཡིན་ནའི་རེད། ད་ག་ནང་བཞིན་སྤྱི་ཚོགས་ཁྱོན་ཡོངས་ནས་ང་རང་ཚོ་དོ་ཁུར་བྱས་བྱས་བུ་ཕྲུག་གི་བསམ་བློ་ཀུན་སྤྱོད་ཡར་རྒྱས་བཏང་ཡ་དེ་གི་ཐད་ལ་ཡ་ཤུགས་སྣོན་ཞིག་རྒྱབ་རོགས་ཟེར་གུས་པས་དེ་ནས་འབོད་སྐུལ་ཞུ་གི་ཡིན། ད་གང་ལྟར་ན་ཡང་ང་རང་ཚོ་བསམ་བློ་ཀུན་སྤྱོད་ལེགས་པོ་ཞིག་ནི་མི་གཅིག་གི་མི་ཚེའི་ནང་ལོགས་ཀྱི་རྒྱུ་ནོར་ཆེ་ཤོས་ཅིག་རེད་བསམ་གྱི་འདུག་རྐུ་མ་རྒྱག་འོ་ཡ། རྒྱག་རེས་མ་རྒྱག་ད་རྩེ་གྲ་རེད་དེ་རེད། འོ་ཡ། ད་དེ་ཅི་རག་ལས་དེ་ཟེར་ན་དཔེ་ཉོ་ངས་སི། འོ་ཡ་ཁུར་ཡོད། འོ་ཡ་ངས་སི་ཁུར་ཡོད། དྲིན་ཆེན་ཕ་མ་སྐྱོང་ཁུ་སློབ་གསོ་གཙོ་བོ་ཡག་པོ་ཡིན་དཔེ་ཉོ། དྲིན་ཆེན་ཕ་མ་སྐྱོང་སློབ་གསོ་དྲང་བ་སྐྱོབ་རང་སྤུ་ལ། ཙེ་ལོ་ཟླ་ཁྲ་པ་བུང་པའི་ཁི་འཇོང་མ་ཨ། རང་ཨ་ནི་འུ་ནི་ད་ནོ་ཙི་སྐོར་དུ་འོ་ཡ་ཚོང་སྟབས་རྒྱུ་སོགས་འོ་ཡ། ཕ་མ་དྲིན་ལན་འཇལ། སྤུ་སྐྱོང་། དེ་མིན་མེད་ཁོ་ལོ་ཟླ་ཁྲ་བཞི་ཙེ་མི་ཕྱིར་ང་སྔ་དྲོ་ཚོ་རོགས་པའམ་དུ་ཙེ་ལའུ་ཙེ་སིན་དུས་རང་ནི་སྡུག་དྲ་མཐོང་ཆུང་དེ་སྙོམས་དྲ་འཕྲོག་ཆུང་ཞིག་ཙེ་སོང་དུས། དེ་ཅི་རེད་ཟེར་ངས་ཁོར་ཡུག་རག་ལས་ད་པན་གྱི་ཁོར་ཡུག་རྫུན་ཡ་ད་རྒྱུ་རྐྱེན་གཙོ་བོ་ཁོར་ཡུག་རག་ལས་དེ་རེད། ད་རུང་ངས་མེད་བསམ་ནོ་ཙེ་མི་ཙེ་བླུག་རྒྱུ་རྡུང་རྒྱུ། འཕྲོག་ཆུང་ཟེར་རྒྱུ་ཙེ་འགའ་བསམ་ནོ་སྐོར་ད་བ་དེ་ནི་རྩ་བ་ཉིད་ནས་འོང་མ་ཨ་པན་གྱི། འོ་ཡ། ད་ང་ནི་རེ་ལམ་དུས་ཆེན་པོ་སི་མི་ད་སྤུན་ཟླ་རྣམ་པ་ལ་མ་ལ་ཆེན་པོ་སི་མི་ཡིན་ན་ཡང་འོ་ཡ་ད་རང་ཁོར་ཡུག་དེ་གཙོ་བོ་ཁོར་ཡུག་རེད། ཕ་མ་སྐྱོང་ཅི་སི་སློབ་གསོ་རྒྱག་མེད། བུ་རྒྱུད་ལ་རང་ཅི་སི་སློབ་གསོ་རྒྱག་མེད། རྐུ་མ་རྒྱག་འོ་ཡ། རྒྱག་རེས་མ་རྒྱག་ད་རྩེ་གྲ་རེད་དེ་རེད། ད་དེ་རང་རེད་པས་ཀྱང་། ཧྥ་ཧྲན་གི་ངོ་མའི་རྫུན་ཡིན། ད་ཧུར་རང་ལ་འུ་ན་ཨ་ནི་འཇོན་ཐང་ཞིག་ཧོང་འུ་ན་འོ་ཡ་ཡི་གེ་འཇོན་ཐང་སོང་དུས་པ་ཚོང་རི་སྟབས་ཁ་རི་རི་ཙེ་ལུས་ཤོག་ད་དེ་མེད་ལས་ཙེ་རྒྱག་དོ་ཐོང་ཆོག་ཙེ་བཞག་ཙེ་ཙེ་བླུག་དུས། པ་དཔུང་པ་འུ་ཉམ་ཉག་ཤ་ཙེ་སེ། དེང་སང་རྒྱལ་ཁབ་ཁྲེའོ་རི་པ་དཔུང་པ་འགྲོ་ལ་མ་པན་གྱི་འོ་ཡ། རང་མཐོང་ཆུང་ལྟ་འུ་མི་ད་ན་ཕ་ཁ་ལན་མ་ལྷོག་འདྲི་རྒྱན་འོ་ཉེན་རྟོག་པ་ལ་གནས་སང་ཞུ། དེ་ཐེ་རག་རི་སྤུན་ཟླ་རྣམ་པ་ད་ངའི་གཙོ་བོ་ངའི་ནོག་དེ་དེ་གཙོ་བོ་ངའི་ཁོར་ཡུག་རག་ལས་དེ་ཙམ་ཞུ། ངའི་བུ་ལྷ་སྡེ་ཞིང་ཁམས་འོ་ཡ། མི་ལ་ཕན་མ་ཐོགས་ན་གནོད་མི་བྱེད་ཚུལ་པ་ངའི་གནས། རུས་པ་ལ་འོ་རེ་མེད་མེད་ད། འོ་ཡིན་ད་ལམ་དུ་ཉི་མི་ད། ཁོང་ཚོ་ནང་ད་直播ཅེ་ཆིབས་ཏེ་ཨ་ནི་དེ་ཞོགས་པ་པི་ཏོ་དེ་གཉིད་སད་ཟིན་པ་ཉིན་གུང་འདྲ་འདུག་ད། གང་གས་ང་ཡ་སྤོམ་བཀོད་ཟེར་དེ་ཅིག་ཤི་བན་ཅིག་ཁྲུ་ད་ཁྲུ་ད་སི་སི་ཤིང་ཀུ་ཤ་ནས། ད་ང་རའི་ཞིབ་ཅིག་ཤོད་ཤེས་མ་སོང་། མི་ཤི་བན་ཅིག་བལྟས་པས་ང་རའི་མི་སྦོམ་གསུམ་བཞི་ཅིག་གིས་སྦོམ་གཅིག་བཀོད་ཀྱི་ག་ད་དངོས་གནས་ཁོ་ང་རའི་སྔོན་མ་གནས་ཚུལ་འདི་ལ་ཉོས་ཡོད་ཡ། དངོས་གནས་ཁོ་主播ཁ་ཤས་ཀྱིས་ང་དཀར་དཀར་བྱས་ཅིག་ཅིག་ཁ་ཤས་ངའི་སེམས་ནང་ལ་ཁུར་ཐུག་ཁོར་འོ་དེ་གནས་ཚུལ་འདི་ཡོད་པའི་ཆ་ཆང་ཁུར་ཐུག་ཁོར་མའོ་ཙུ་ཧྲུ་ཧྲུ་ར་ཡང་མེད་སོ་སོའི་ཕ་མར་བཤད་ན་ཡག་ཤོས་ཡོད་པོ་བསམ་གྱི། ཕ་མས་ཡ་བྱེད་མི་འདུག་ཁུར་ཐུག་ཁོར་མའོ་ཙུ་ཧྲུ་ཧྲུ་ཚེ་ག་ཆེ་འོ་དུ་ད་ང་འོ་དུ་བྱས་སུ་དུ་ཙུ་ཅི་ད་བྱས་དངོས་གནས་ཁོ་སྤྱི་ཚོགས་ནི་ག་ཁྱོད་རི་ཇུས་གཏོགས་མ་བྱེད་བྱེད་དེ་ཉོས་ཁོར་མི་ཁོར་མེད་པོ་ཨམ་དྲན། ཁུར་ཐུག་གོ་ཤེས་འདག་པ། པ་ན་ང་ནུ་དེ་འོ་ནས་ཁུར་ཐུག་གོ་མི་གེ་དཀར་ཅིག་ཅིག་གོ་ནས་ངས་ཁུར་ཐུག་གོ་ཅིག་འདྲ། གོ་ཅུ་རི་མའོ་ཙུ་ཧྲུ་ཧྲུ་ཁ་པར་རྒྱབ་བྱས་དུ་བྱས་པས་ཁུར་ཐུག་ཇུས་གཏོགས་ཅིག་ག་ཡོང་། ད་འདོ་ཁྱོད་བྲེལ་བ་ག་འདྲས་བྱེད་གི་པ་ཨོ་ཁྱོད་རས་བྱས་གནས་ཚུལ་ག་འདྲས་ཐག་གཅོད་བྱེད་གི་པ་ཞེས་སྐད་ཅིག་དུ་བྱས་ན། སྦོམ་ཁ་ཤས་སེམས་ན་ཡིན་ན་སྦོམ་ཡིན་ན་འདྲ་སྤུ་བུ་ཡིན་ན་འདྲ་ཁ་ཤས་སེམས་ན་དུ་བསམ་དུ་རྒྱུ་ད། ངས་ཁོ་ག་དེ་རིང་ང་བཀོལ་སོང་ནོ། ད་ངས་དེ་རིང་ཁོ་ག་ང་བཀོལ་ངས་ཕ་མའི་སྐད་ཕ་མའི་ཤོད་ག་བྱས་ཨོ་མེན་རྒན་ལགས་ཤོད་ག་བྱས་ཨོ་མེན། ཀུང་就是མའོ་ཙུ་ཧྲུ་ཧྲུ་ཤོད་ག་བྱས། ཁོ་ག་ང་སང་ཉིན་ཡང་བསྐྱར་བཀོལ་མ་ཡོང་ཨོ་དུ་བསམ་རྒྱུ་ཨ། ཁྱོད་རས་རྐང་གཅིག་མ་བཤད་བྱས་བསྡད་ན་མང་བཀོལ་རྒྱུ་ཨ། ཁྱོད་སང་ཉིན་དང་གནངས་ཉིན་དང་མང་བཀོལ་རྒྱུ་ཨ། པ་ན། ད་ཁོར་ཡ་བྱེད་ཉན་མི་ནི་ག་ཁོ་ལོག་གོ་དེ་མི་ནི་ག་ཁོར་ཕ་མས་ཡ་བྱེད་མི་དེ་ཁོ་གས་ཤོད་ཉོ་མི་ནི་ག་ཅེ་མང་བཀོལ་རྒྱུ་མ་ཤེས། ཁྱོད་རས་བཀོལ་མ་བཀོལ་བྱས་སྡོད་ཉན་མེད་གོ། དེ་ལས་བཤད་ཤོག་པ་ཨམ་དྲན། ཨོང་གོ། ཨོ་ད་ཨོ་ཏུ་སི། ཨ་ནི། 抵制学校霸凌，抵制学校霸凌。འདི་བ་རྒྱ་ན་གང་བུད་མ་ན་ཕར་ཚུར་གཅིག་ཞུས་གཅིག་བྱས་གང་བྱས་འདུག་གོ་ན་ཨ་ནི་སོ་སོའི་ཕ་མའི་དོན་དུས་དང་སྙིང་རྗེ་མི་འདི་གས་ཁྱོད་ཡ་13ཁྱོད་ཕམ་ཁུ་ཚུར་གཅིག་པ་ང་པམ་ནང་བཞིན་ལོ་འདྲ་ཆེམ་བཞག་སོང་ནོ་ཁྱོད་ཡ་10བཞག་སོང་ནོ་ཨ་ནི་གང་སུ་གས་ལྟ་ཉེ་ཡོད་ན་ཁྱོད་ཕམ་ཨ་ནི་འདི་ག་ཉེ་བཞག་ཨ་མེད་ཅི་པ་ཨ་ནི་ཨོང་གོ། ཨོ་ཏོ་སིན། 抵制学校霸凌，兄弟们，一起加油。 ཁྱེད་ཚོ་ད་ལྟ་གནས་ཚུལ་ཅིག་ཡོད། ད་ང་ཁ་སང་ནས་བྱས་ན་ཧ་ཅེ་གོ་མ་བྱུང་། གནས་ཚུལ་འདི་བླ་མས་ཧ་གོ་མ་བྱུང་ལ། ང་ད་ལྟ་ཞལ་པང་ཆེ་ཆེ་དེ་ནང་སླེབས་བྱས་སྐར་མ་ཁ་ཤས་ཅིག་ཕྱིན་སོང་། ང་ཁ་པར་ཁོ་ར་ག་ས་ག་ནས་ཡོང་གི། ང་ནི་རྦད་དེ་འཐོམ་བྱས། ང་ནི་དངོས་གནས་ཁོ་ར་ང་རས་ང་རས་ལས་ང་རས་ག་རེ་བྱེད་མིན་ཧ་གོ་མ་བྱུང་། དེ་ལས་ང་ཚུར་བལྟས་བྱས་ཁྱེད་རང་ག་རེ་ཟ། བུ་མོ་བཀོལ་མཁན་དེ་ག་རེ་ཟ། ཨ་མ་ཡིན་པ་ཨ་ཅག་ཡིན་པ་ཡང་ན་ཁྱེད་རང་ཡིན་པ་རྦད་དེ་ང་ཤེས་ཤེས་བཏང་བྱས། ང་རྦད་ག་ས་ག་ནས་ཁ་པར་ཡོང་གི། ལྷན་རྒྱས་ཚོ་ཐུགས་རྗེ་གཟིགས། ད་ང་ནི་མེད། ང་དེ་ག་ས་ག་ལ་མགྲོན་ཁང་ཅིག་གནང་རོགས་གནང་། ང་ཡིན་པ་ཆ་བཞག་ནི་ང་རང་དེ་ལས་ཀ་བདེན་པའི་ལྟོ་ཚད་བདེན་པའི་ལས་ཀ་བྱེད་བྱས་བསྡད་མཁན་ཅིག་ཡིན། ང་མིའི་མི་ལས་བཀོལ་མི་འདུག་ལ། ང་ང་རའི་མི་ང་ར་ལས་འཚོ་བ་ཡོད། ང་ར་ལས་སྤུ་གུ་ཡོད། ཨོ། ད་སྐད་ཆ་བཤད་ཐུབ་མི་འདུག་རྦད་དེ་ང་རྒྱལ་གྱིས་ག་ས་ག་ནས་ཁ་པར་ཡོང་བ་རེད་པ། ད་ག་ས་ག་ནས་ཁ་པར་ཡོང་ཟེར་དུས་ཙམ་པ་ངས་ན་ཅིག་བུ་མོ་དེ་དཀོན་མཆོག་རེད། ག་ས་ག་བུ་མོ་དེ་ག་རེ་ཟེར་ན་ངའི་ཏའོ་ཡིན་ནང་ལོགས་ལ་ང་ཁ་ཟས་ད་འདི་བཙོང་རོགས་བྱེད་གི་ཡོད། ཁ་ཟས་བཙོང་རོགས་བྱེད་ས་འོ་འདུག་བྱེད་བྱེད་ཨ་ནི། བུ་ལུག་ད་དེ་གའི་ད་འདི་གི་ཙོ་པིན་སྐུ་བྱས་ཉོ་ག་ཤོག་ཨ་ཟེར། ང་རས་འདི་སྐུ་བའི་བུ་མོ་དེ་མགྲོན་ཁང་བྱེད་བྱེད། བྱས་བྱས་ད་ངའི་ཁ་པར་ཨང་གྲངས་ཕ་གིའི་སྒང་ལ་ཡོད་ཙང་གང་ག་ཁ་པར་འོ་དེ་ངས་རྒྱབ། ངའི་སྒང་ལ་རྒྱབ་ཡོང་བྱས་ཁྱེད་ར་འོ་འདུག་སེ་བྱས་བྱས། བུ་མོ་བཀོལ་མཁན་དེ་རེད། ང་ཀླད་ལ་དཀར་ཅིག་རེད། ང་ག་ས་ག་ནས་ཁ་པར་རྒྱག་གི། ང་ད་ལྟ་警务站ལ་ཕྱིན་ཚར། ལྷན་རྒྱས་ལ་ཁ་ཡོད་མ་རེད། ང་警务站ལ་ཕྱིན་པའི་ལྷན་རྒྱས་ལ་ཁ་ཡོད་མ་རེད། ད་མི་བུ་མོ་དེ་ཙོ་པིན་དེ་སྐུ་ཙང་ངས་རེད་བསམ་གི་ཡོད་རྒྱུ་པ། ཡིན་ནའི་ལས་ང་མེད། ཐུགས་རྗེ་གཟིགས། ངའི་ཏའོ་ཡིན་ཡིན་པ་ཆ་བཞག་ནས་ནི་ངས་ང་རས་ད་ལྟ་དེ་དཀོན་མཆོག་དེ་འདི་ན་ཙོ་པིན་ཟིན་རོགས་གནང་། ང་ད་དེ་འགྲོ་བ་ཁོ་ར་མེད། ཐུགས་རྗེ། ཨ་ནི་ང་ར་ད་ལྟ་警务站ལ་ཕྱིན་པ། 警务站ལ་ཕྱིན་བྱས་警务站གི་ག་གེ་ས་མི་ཡི་ཝང་ག་ས། ཀུན་བདེ་གླིང་གི་派出所དེ་རྒྱུགས། 网监局ལ་རྒྱུགས། འོ་འདི་བྱས་བྱས་ང་འཚོ་བ་ལ་ད་ལྟ་སྐྱོན་ཞེ་དྲག་བརྒྱབ་སོང་། ང་ད་རེས་བུ་མོ་ཡིན་ན་ལས་ང་ཐུགས་རྗེ་གནང་ཅེས་ཞུ་རྒྱུ་ལ་ང་ཁ་པར་རྒྱབ་ཡོང་རྒྱུ་དེ་ག་ལ་ཐུགས་རྗེ་གནང་ཞུ་ངེས་ཡིན་འདུག་དེ་བས་ཀྱང་ང་ཕ་མི་ལ་ང་རྒྱལ་བྱེད་ཡ་མེད། རྒྱུ་མཚན་ག་རེ་ཟེར་ན་ཁོ་ཚོས་ང་ཁ་པར་ཡོང་བྱས་ང་རྒྱག་རེས་མ་བརྒྱབ་པ་བྱས་བྱས་ང་གནས་ཚུལ་ག་རེ་ལབ་མེད་ཁོ་ར་ཧ་གོ་མ་སོང་། ཡིན་ན་ལས་ང་མི་གང་ག་ཁ་པར་ཡོང་བྱས་ཁྱེད་རང་བུ་མོ་བཀོལ་མཁན་དེ་རེད་ཟེར་གི། ཨ་ནི་ཡིན་ན་ལས་ང་ཁ་པར་རྒྱབ་མཁན་དེ་ཚོ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཐུགས་རྗེ་གཟིགས། ད་དེ་ང་མགྲོན་ཁང་མང་ཙམ་གནང་རོགས་གནང་། མགྲོན་ཁང་མ་བྱས་ང་འཚོ་བར་སྐྱོན་བརྒྱབ་པས་མ་ཚད་ང་ལས་ཀ་ལ་སྐྱོན་བརྒྱབ་པ། ཁྱེད་རང་ཚོས་ཐུགས་རྗེ་གནང་པས་ཟེར་རོགས་གནང་། ག་ས་ག་ལ་ང་མི་ཚེ་འདིའི་ནང་ལོགས་ལ་ང་ད་རེས་མ་ཤོར་ཨ་འདྲས་ཟེར་བྱས་བྱས་དངོས་གནས་ཏའོ་ཡིན་ན་ཨ་འདྲས་སྐུ་སྨྱོ་ཡི་མེད། རྒྱལ་ནང་ལ་རྒན་གོག་ཡོད། དངོས་གནས་སྤུ་གུ་ཡོད། ང་མི་མི་བཀོལ་གོ་ཨ་འདྲས་ང་དོན་ཚུལ་ནང་བཞིན་ང་ཟ་རྒྱག་གི་མི་འདུག་དངོས་གནས་ང་རང་ལས་སྤུ་གུ་ཡོད་མགྱོགས་ཀྱི་མི་ཅིག་ཡིན། དངོས་གནས་ང་རའི་སྤུ་གུ་ལས་ལོ་4ཡིན་ད་ལྟ། ཨ་འདྲས་ང་མི་མི་བཀོལ་བྱས་ང་དངོས་གནས་ལོ་30མ་ང་མོ་ལོ་30ཐམ་པ་ལས་ཀྱི། བདེན་པའི་ལྟོ་ཟས་བྱས་ལས་ཀ་བྱས་བྱས་བསྡད་མཁན་དེ་ཡིན་ལ། པགས་ལ་ཁྲག་མི་འདུག་ཆོ་པ་འདུག་པ་ཁྲག་གི་མི་འདུག་དངོས་གནས་ཁོ་ར། ཨ་འདྲས་ང་སྐད་གྲགས་བཞག་གི་མི་འདུག་ཝང་ག་ལ་མིའི་མི་བཀོལ་ཡ་འདི། ད་ང་འོ་འདུག་སེ་བྱས་བྱས་སུ་ལྷན་རྒྱས་ཚོ་ག་ཐུགས་རྗེ་གཟིགས་རོགས་གནང་། ད་ང་མགྲོན་ཁང་མང་ཙམ་ཞིག་གནང་རོགས་གནང་། ཐུགས་རྗེ་གཟིགས་རོགས་གནང་ད།